རྒྱ་གར་ཕྱོགས་ཀྱི་ཧི་མ་ཅལ་མངའ་ཁུལ་དང་བལ་ཡུལ་ནང་གི་ཧི་མ་ཅལ་མངའ་ཁུལ་ལ་ཆར་པ་ཤུགས་ཆེ་བབས་ཏེ་ཆུ་ལོག་དང་ས་རུད་བྱུང་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་ཚོས་བཤད་དོན་ལ། གཟའ་འཁོར་འདིའི་ནང་རྒྱ་གར་ཕྱོགས་ཀྱི་ཧི་མ་ཅལ་མངའ་ཁུལ་ལ་ཆར་པ་རྒྱུན་མཚམས་མེད་པར་བབས་ཏེ། ཁྱོན་མི་སྣ་81ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ས་གནས་མི་མང་གི་རྒྱུ་དངོས་ལ་གཏོར་སྐྱོན་ཆེན་པོ་བྱུང་ཡོད་པ་རེད། ས་གནས་དཔོན་རིགས་ཤིག་གིས་བཤད་དོན་ལ། གཟའ་འཁོར་འདིའི་ནང་མངའ་སྡེ་ཧི་མ་ཅལ་པར་དེཤ་གཅིག་པུའི་ནང་ལ་མི་སྣ་71ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། གཞན་13ཙམ་གར་སོང་མེད་པར་གྱུར་ཡོད་པ་དང་། ཆར་དུས་འགོ་བཙུགས་པ་ནས་ད་ཕན་ཁྱོན་མི་སྣ་214ཙམ་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་འདུག་ད་ལྟའི་ཆར་ཧི་མ་ཅལ་ནང་གི་གནམ་གཤིས་ཧ་ཅང་སྡུག་པོ་ཡོད་པར་ལྟོས་མེད་ས་གནས་ཉེན་སྐྱོབ་མི་སྣ་ཚོས་ས་རོ་རྡོ་རོའི་ནང་ལྷག་པའི་མི་སྣ་ཚོ་ཉེན་སྐྱོབ་བྱེད་ཐབས་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གནམ་གཤིས་སྔོན་བརྡ་ལྷན་ཁང་གིས་མངའ་སྡེ་དེའི་ནང་རིང་མིན་ཉིན་གྲངས་ཁ་ཤས་རིང་མུ་མཐུད་ནས་ཆར་པ་འབབ་རྒྱུའི་སྔོན་བརྡ་བཏང་ཡོད་པ་རེད། དཔེར་ན། མངའ་སྡེའི་རྒྱལ་ས་ཤིམ་ལ་ནང་གི་གཞུང་ལམ་ཆེ་ཁག་རྡོ་ཅན་གྱིས་བཀག་ཡོད་པ་དང་། མངའ་སྡེ་དེའི་སློབ་གྲྭ་ཡོངས་རྫོགས་སྒོ་རྒྱག་དགོས་པའི་བཀོད་ཁྱབ་ཡང་བཏང་ཡོད་པ་རེད། ཆབས་ཅིག་རྒྱ་གར་གྱི་མཁའ་དམག་དཔུང་སྡེ་དང་ཛ་དྲག་ཉེན་སྐྱོབ་རུ་ཁག་གིས་ས་གནས་དམའ་ས་ལ་གནས་པའི་མི་སྣ་གང་མང་ཉེན་སྐྱོབ་བྱེད་ཐབས་བྱེད་ཀྱི་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་སུག་ཝིན་དར་སུ་ག་ཡིས་བཤད་དོན་ལ། ད་ཕན་ཐད་འཕུར་གནམ་གྲུ་དང་གྲུ་གཟིངས་ཐོག་ནས་མི་སྣ་2000ཙམ་ཉེན་སྐྱོབ་བྱས་ཡོད་པ་དང་། ཉེན་སྐྱོབ་བྱས་པའི་མི་སྣ་ཚོ་གནས་སྐབས་སྡོད་སྒར་ནང་ལ་གནས་སྐུལ་བྱེད་ཀྱི་ཡོད་ན་ཡང་འགྲེལ་བརྗོད་བྱས་འདུག་འདི་ལོའི་ཆར་དུས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་གནོད་སྐྱོན་བཏང་བ་དེ་རིགས་བསྐྱར་གསོ་བྱ་རྒྱུར་ཉུང་མཐར་ལོ་ངོ་གཅིག་ཙམ་འགོར་ཉེན་ཡོད་པ་དང་། ད་ཕན་མངའ་སྡེ་ལ་ཨ་སྒོར་ཐེར་འབུམ་100ཙམ་གྱི་གྱོང་གུན་བྱུང་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁྱིམ་མཚེས་མངའ་སྡེ་ཨུ་ཏར་ཁཱན་ནང་ལ་ཡང་ཆར་པ་ཤུགས་ཆེ་བབས་པའི་རྐྱེན་གྱིས་ས་རུད་བྱུང་སྟེ་མི་སྣ་10ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། འདི་ལོའི་ཆར་དུས་སྐབས་སུ་ཧི་མ་ཅལ་ནང་ལ་ཆར་པ་བབས་པ་དེ་འདས་པའི་ལོ་ངོ་50འི་ནང་བྱུང་མྱོང་མེད་པ་ཞིག་ཡིན་པ། ཤིམ་ལ་གནམ་གཤིས་སྔོན་བརྡ་ལྷན་ཁང་གི་འགན་འཛིན་གྱིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་བལ་ཡུལ་གྱི་གློ་སྨོན་ཐང་ཁུལ་ལ་ཡང་ཆུ་ལོག་བྱུང་སྟེ་ནང་པའི་དགོན་པ་གཅིག་དང་དངུལ་ཁང་གཉིས། དེ་ག་ནང་བཞིན་མང་ཚོགས་ཀྱི་སྡོད་ཁང་སོགས་ལ་གནོད་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ཟླ་བ་འདིའི་ཕྱི་ཚེས་14ཉིན་ཆར་ཤུགས་ཀྱིས་རྐྱེན་པས་ས་གནས་ལ་ཆུ་ལོག་རྒྱུགས་ཏེ་ས་གནས་མི་མང་གི་སྡོད་ཁང་སོགས་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པའི་སྐོར་ས་གནས་མི་སྣ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་ཆུ་ལོག་གི་གནོད་འཚེའི་ཁྲོད་ཐོག་བརྩེགས་ཅན་གྱི་སྡོད་ཁང་15ཡས་མས་ཤིག་དང་། དེ་ག་ནང་བཞིན་མང་ཚོགས་ཀྱི་ས་ཁང་སོགས་ཁྱོན་ཁང་པ་55ཙམ་ལ་གནོད་སྐྱོན་ཐེབས་ཡོད་ཅིང་། མིའི་ཚེ་སྲོག་ལ་གནོད་སྐྱོན་བྱུང་མེད་པ་འགྲེལ་བརྗོད་བྱས་འདུག་གཞི་རྐང་གོང་ཞུས་ས་གནས་ཁག་གི་ནང་ལ་ཆར་དུས་སྐབས་སུ་ས་རུད་དང་ཆུ་ལོག་ཡོང་རྒྱུ་དེ་ནི་རྒྱུན་ལྡན་ཞིག་ཡིན་པ་དང་། གོ་ལའི་གནམ་གཤིས་འགྱུར་འགྲོས་ལ་བརྟེན་ནས་གནམ་གཤིས་ལ་འགྱུར་ལྡོག་ཧ་ཅང་ཤུགས་ཆེ་རུ་འགྲོ་གི་ཡོད་པ་ཡང་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད།